དམ་པ་ཁོང་གིས་བློས་བཏང་དེ་འདྲ་ཞིག་གནང་རྒྱུ་ལ་བརྟེན་ནས་ང་ཚོ་བོད་མི་མང་ཚང་མ་ལོ་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་མཉམ་འཛོམས་ཐུབ་ཀྱི་ཡོད་པ་དང་། གཅིག་སྒྲིལ་གྱི་བརྡ་ལན་འདི་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་ཞེ་པོ་ཅིག་བཏང་ཐུབ་པ་བྱུང་ཡོད་རེད། འདི་རྣམ་པ་ཚོ་ཚང་མ་ལོག་གི་ད་ང་ཚོ་མང་ཚོགས་ཀྱི་ཐོག་ནས་སྤྱི་པའི་གི་དོན་དག་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་རྣམ་འགྱུར་དེ་ད་རིང་ཤུགས་ཆེན་པོ་ཞེ་དྲག་བསྟན་གནང་ཤག་བསྟན་གནང་སོང་། དེ་འདྲ་ཡིན་དེ་དུས་རྣམ་པ་ཚོ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་འབྲེལ་བའི་ཐོག་ནས། ད་བོད་མི་སྒྲིག་འཛུགས་ཀྱིས་གནང་དགོས་ཡས་དེ་ཆ་ཚང་ཞིག་བོད་མི་སྒྲིག་འཛུགས་ཀྱིས་གནང་ནས་ཕེབས་ཀྱི་རེད། འཛིན་སྐྱོང་གི་ཐོག་ནས་གནང་དགོས་ཡས་ཁག་ཅིག་ཡོད་རེད། དེ་ཚོ་ཚང་མ་ལོ་འཛིན་སྐྱོང་གིས་གནང་ནས་ཕེབས་ཀྱི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གནང་དགོས་ཡས་དེ་ཚོ་ཚང་མ་ལོ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གནང་གི་རེད། མང་ཚོགས་ཀྱིས་གནང་དགོས་ཡས་དང་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱིས་གནང་དགོས་ཡས། འདི་མུ་མཐུད་བྱས་ད་ལྟ་ནང་བཞིན་གནང་དགོས་ཡས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ས་མཚམས་དེ་ཟིན་པའི་ཐོག་ནས་ང་ཚོ་ནང་ལོགས་ལ་ད་ཕན་ཚུན་གཅིག་གིས་གཅིག་ལ་མཛུབ་གུ་བཙུགས་རེས་རྩེད་མ་དགོས་པའི་ཐོག་ནས་སོ་སོ་སོའི་འགན་འཁྱེར་བའི་ཐོག་ནས་ལས་འགུལ་སྤེལ་དགོས་ཡས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་མ་གཏོགས་གཅིག་གིས་ད་ལྟའི་གི་སྐུ་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་དངོས་གནས་དྲང་གནས་རྒྱལ་སྤྱིའི་གི་ནང་ལོགས་ལ་ད་ད་ལྟ་གཅིག་བོད་དོན་གྱི་ཐོག་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་འགྲོ་བ་རེད། ང་ཚོ་ལ་ཡང་དངོས་གནས་དྲང་གནས་ཡིད་སྐྱོ་བའི་གི་ད་གང་ལྟར་གནས་སྟངས་དེ་འདྲའི་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ད་རྒྱ་ནག་གིས་བོད་ནང་ལོགས་ལ་དེ་ག་ཙམ་གྱི་གདུག་རྩུབ་དང་དྲག་གནོན་བྱེད་ཀྱི་ཡོད་རེད་དེ། ད་བཙན་བྱོལ་ནང་ལོགས་བསྡད་བྱས་ང་ཚོའི་གི་ལས་དོན་སྒྲུབ་དགོས་ཡ་ད་ད་ལྟ་བློས་བཏང་གནང་བཞག་རྒྱུ་འདི་རེད། ད་ཡིན་ནའི་རྒྱལ་སྤྱིའི་གི་ཐོག་ནས་ཨ་རི་གི་སྲིད་གཞུང་གི་ཐོག་ནས་རེད། རྒྱ་གར་གཞུང་གི་ཐོག་ནས་རེད། འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ནས་ཚང་མ་ལོག་གི་དོ་སྣང་བྱས་ནས་ལྟ་བསྡད་ཡོད་རེད། དེ་འདྲ་ཡིན་དེ་དུས་བོད་མིའི་སྒྲིག་འཛུགས་ལ་མ་འོངས་པ་ལ་ཡང་ཅིག་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་མ་ཡོང་ཡ་གི་ཆེད་དུ་ང་ཚོ་མང་ཚོགས་ནང་ལོགས་སྐབས་རེ་སྐབས་རེ་འཚོ་བ་དང་འབྲེལ་བྱས་ཡང་མ་ཅིག་འགོ་སྲིད་སྐྱོང་ནས་བྱས་བྱས་མ་ཐང་སྟེང་ཐོན་དགོས་ཀྱི་འདུག་གསུང་ཡ་དང་དེ་འདྲའི་ཚོར་བ་དང་སེམས་ཤུགས་ཀྱི་ཐོག་ནས་གསུང་དང་གསུང་གི་ཡོད་རེད། འདི་ང་ཚོས་བསམ་ཤེས་བྱེད་ཐུབ་ཀྱི་འདུག་དེ་ས་མཚམས་དེ་ཟིན་མ་ཐུབ་པ་ཡིན་ན་རྒྱ་ནག་ལ་དགོས་ཡ་གི་ལག་ཆ་ཆགས་ཡ་གི་ཡིན་པ་འདི་རྣམ་པ་ཚོ་གསལ་པོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་གིས་ད་ལྟ་སྐུ་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་འདི་གི་རྒྱབ་ལ་བརྒྱུད་སྐུལ་བྱེད་མཁན་སུ་འདུག་སུ་མི་འདུག་འདི་དངོས་གནས་དྲང་གནས་ཀྱི་བོད་མི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་གང་ལྟར་མཚན་མར་བྲུ་ཡས་ཀྱི་ཐབས་ཤེས་དང་ནག་ཉེས་བཙུགས་ཡས་ཀྱི་སྲིད་བྱུས་ཅིག་ད་ད་ལྟ་བར་དུ་ཧམ་བཤད་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། འདི་ཚོའི་གི་ཐོག་ལ་ང་ཚོ་མང་ཚོགས་ཀྱིས་བསམ་ཤེས་གནང་བྱས་གཟབ་གཟབ་གནང་དགོས་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ང་ཚོའི་འཐབ་རྩོད་ཀྱི་ཐོག་ལ་ད་ལྟ་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་པ་ཡིན་ནའི་རེད། རང་བཙན་གཙང་མའི་གི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་པ་ན་འདི་ལ་རྒྱག་ཅིག་མཆོང་ཅིག་གི་ཐོག་ནས་རྒྱབ་སྐྱོར་ཡོད་ཟེར་ལབ་ནས་ཞུ་གི་ཡིན། ང་ཚོ་ཁ་གཏད་བཅག་ས་དེ་རྒྱ་ནག་གཞུང་ཆགས་བསྡད་དགོས་རེད། ཕར་ཁ་གཏད་ནས་ཁ་གཏད་བཅག་པ་ཡིན་ན་ཏན་ཏན་ང་ཚོ་ནུས་པ་ཅིག་ཐོན་གྱི་རེད་བསམ་གྱི་འདུག་འདི་མ་གཏོགས་གཅིག་གིས་ང་ཚོ་ནང་ལོགས་ལ་ཕར་མཛུབ་གུ་ཚུར་ཚུར་བཤད་བྱེད་རེས་བཙལ་བ་ཡིན་ན་མི་གཅིག་དང་སྒེར་དང་སུ་གཅིག་ལ་ཕན་གྱི་མ་རེད་ཟེར་ནས་ངས་དེ་རིང་འདི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགན་འཁྱེར་བའི་ཐོག་ནས་སྐད་ཆ་འདི་བཤད་ཀྱི་ཡོད། དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ལོག་གིས་གཟབ་གཟབ་གནང་རོགས་གྱིས།